བསྟན་བཅོས་ལོ་རིམ་གསུམ་པ་གི་རྩ་བ་དེ་དབུ་མ་འཇུག་པ་རྒྱུགས་སྤྲད་པ་རེད། བྱས་ཙང་དབུ་མ་འཇུག་པ་སྦྱངས་ཏེ། ང་ཚོ་སློབ་ཚན་ནང་ཡོད་དུས་ག་ལ་སློབ་ཚན་ག་རེ་སྦྱངས་པ་དེ་བློ་ཐོག་ལ་ཡོད་ན་ཨ་ནི། རྗེས་མ་སོ་སོ་སློབ་ཁྲིད་བྱེད་ན་རེད། ཡང་སོ་སོ་ཉམས་ལེན་བྱེད་ན་རེད། གང་འདྲ་ཞིག་ནི་ཕན་པོ་ཡོད་ར། ད་དངོས་གནས་བྱས་ན་ང་སྣེ་ལེན་ཁང་ལ་འདུག་ཐོ་རྒྱག་འདི་འདྲ་བྱས་རེད། ཡིན་ནའི་ངའི་པཱ་ལགས་དང་ཨ་མ་ལགས་ཁོ་རང་གཉིས་ཏིས་ཅིག་ཁོ་རང་གཉིས་ཕན་ཚུན་འཆམ་པོ་མེད་པའི་རྐྱེན་གྱིས་ཨ་ནི་པཱ་ལགས་ཀྱིས་ཨ་མ་ལགས་ལ་གསང་བྱས་ནི་ང་ད་ལྟ་བལ་ཡུལ་ལ་ཡེ་ཤུ་གི་ཚོགས་པ་ཅིག་ཡོད་རེད། ཨ་ནི་འདི་ནང་ལ་པཱ་ལགས་ཀྱིས་ང་འདི་ནང་ལ་བཅུག་བྱས། ཨ་ནི་ཡིན་ནའི་ཨ་མ་ལགས་ལ་གསང་བ་རེད། པཱ་ལགས་ཀྱིས་ཨ་མ་ལགས་མ་ལབ་བྱས། ཨ་ནི་འདུག་བྱས་ནས་ང་བལ་ཡུལ་ལ་ད་ཡེ་ཤུ་ཚོགས་པ་ཅིག་ནང་ལ་བྱས་ར། ཨ་ནི་འདི་འདྲས་བྱས་ནས་ང་ལོ་8་འདི་འདྲས་ད་ག་རེ་རེད། ད་ཕ་མ་དང་སུ་གང་ཅིག་འབྲེལ་བ་མ་བྱུང་བྱས་འདི་འདྲས་ལོ་8་ང་རང་ད་ལྷག་སོང་ར། ཨ་ནི་ཕ་གིའི་སྤྱི་ཚོགས་འདི་ནང་ལ་ད་མང་ཆེ་འདི་འདྲས་རེད། ག་རེ་ཟེར། ཕ་མ་གཅིག་མེད་རྒྱུ་འདྲ་བོ་དང་ཡང་མིན་ན་རྦད་དྭ་ཕྲུག་ཡིན་རྒྱུ་འདི་འདྲས་རེད་བ། ཨ་ནི་ད་ང་རང་བོད་པ་ཞིག་ཡིན་དུས་འདི་འདྲའི་དཀྱིལ་ལ་བསྡད་དུས་འདི་ཡང་ལོ་8་དེ་ཡིན་ར། ཨ་ནི་ང་རང་བསམ་པ་ལ་ང་རང་ག་རེ། ང་རང་ཡང་ཁོང་ཚོ་ནང་བཞིན་དྭ་ཕྲུག་ཡིན་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ང་རང་ལ་ནང་མི་དང་གཅིག་བསྟེན་ས་དང་ཕ་མ་འདི་ལབ་ས་མེད་པ་ཨ་འདི་འདྲ་བོ་ཅིག་ང་དེ་འདྲའི་བསམ་བློ་ཤུགས་ཆེན་པོ་ལེན་ཡོད་རོ། ཨ་ནི་སྤྱི་ཚོགས་འདི་ནང་ལ་ག་རེ། ད་ག་རེ་ཟེར་དགོས་རེད། ཆོས་ལུགས་འདི་ཡེ་ཤུའི་ཆོས་ལུགས་འདི་སོ་སོ་ད་ག་རེ་ཟེར་དགོས་རེད། བྱེད་དགོས་དུས་ཨ་ནི་ཅིག་སྐད་དང་དེ་ཚོ་གང་ཅིའི་ཐོག་ནས་རིག་གཞུང་དང་དེ་འདྲའི་ད་ང་རྒྱང་ཐག་རིང་པོ་ཆགས་སོང་ར། རྗེས་རྗེས་ལ་ད་ཨ་མ་ལགས་ཚུར་དེ་ག་རེ་ལོ་མང་པོ་བརྒྱུད་ནས་ད་ཨ་མ་ལགས་ང་ཉི་མ་གཅིག་ཐུག་ག་ཡོང་ཟེར་བ། ཨ་ནི་དེ་དུས་ཨ་མ་ལགས་དང་ང་གཉིས་བར་ལ་སྐད་ཀྱི་ཆ་ནས་ད་གོ་བརྡ་མ་འཕྲོད་པ་དང་དེ་འདྲས་མང་པོ་བྱུང་ཟེར་བ། ཨ་ནི་ཨ་མ་ལགས་ཀྱིས་ང་དུ་བ་མཆོད་རྟེན་དེ་འདྲས་སྐོར་ར་བྱེད་དུས་སྐབས་སུ་ངས་ཕྱི་སྐོར་འདྲ་བོ་རྒྱག་དེ་འདྲ་བྱེད་དུས་ཨ་མ་ལགས་བློ་ཕམ་པོ་ཞེ་པོ་བྱུང་ཤག་ར། མིག་ཆུ་ཡང་བཏང་སོང་ར། ཨ་ནི་ཨ་མ་ལགས་ཀྱིས་ད་ངའི་བུ་མོ་བོད་པ་ཅིག་ཡིན་ན་ཡང་ད་བོད་པའི་སྐད་ཡང་ཤེས་ཀྱི་མི་འདུག་ཟེར་བ། བོད་སྐད་ཡང་ཤེས་ཀྱི་མི་འདུག་ཨ་ནི་ད་ག་ནང་བཞིན་ད་ཆོས་དང་རིག་གཞུང་དང་དེ་འདྲས་ད་དྲི་མ་ག་གེ་མི་འདུག་བསམ་བྱས་ནི་ཨ་མ་ལགས་ཀྱིས་ད་སེམས་འགུལ་ད་ག་རེ་ཟེར་དགོས་རེད། སེམས་ཐུགས་ཁྲལ་ཆེན་པོ་གནང་བྱས་ར། ཨ་ནི་ཨ་མ་ལགས་ཀྱིས་ཐབས་ཤེས་གང་ཡོད་བྱས་བྱས་ང་འདུག་བྱས་ནི་སྣེ་ལེན་ཁང་ལ་ཡ་བཅུག་བྱས། ཨ་ནི་དེ་ནས་ང་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནས་ནི་ང་སྣེ་ལེན་ཁང་ལ་ཟླ་བ་གཅིག་བསྡད། ཨ་ནི་དེ་རྗེས་ལ་ང་ག་རེ་ཕ་ནས་རྒྱ་གར་ནས་རྡ་རམ་ས་ལ་སྣེ་ལེན་ཁང་ནས་ཨ་ནི་ང་འདི་བ་བཏང་སོང་། ག་རེ་མ་སུ་རི་ལ་བཏང་བ་རེད། ང་ཡི་སེམས་འདི་བརྟེན་ས་ཡོད། སྙིང་གི་བུ་ཆུང་ཚེ་རིང་ངི། བརྩེ་བའི་ཕ་མ་བཞུགས་ནས། ཨོ་མི་ཡུལ་ལ་འགྲམ་དགོས་བྱུང་སོང་ངོ་། དངོས་གནས་བྱས་ན་ལོ་12་ཟེར་དུས་སྐབས་སུ་ད་འཛིན་གྲྭ་བདུན་པ་བརྒྱད་པ་སླེབས་དགོས་རེད་ར། ཡིན་ནའི་ད་ང་འདྲ་བོ་བྱས་ན་ད་ཀ་ཁ་ག་ང་ཤེས་ཀྱི་ཡོད་མ་རེད་ད། སོ་སོ་གི་ད་སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་གི་ད་ག་རེ་ཟེར་དགོས་རེད། རིག་གཞུང་དང་ཆོས་དང་དེ་ཚོ་ད་ཐག་རིང་པོ་རེད་ཤག་ར། དེ་དུས་ང་རང་ལ་ཆ་མཚོན་ན་སོ་སོ་གི་ད་ཀ་ཁ་ག་ང་ཅིག་ཡང་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་སེམས་ནང་ལ་ག་རེ་ཟེར་དགོས་རེད། སྟོང་ཆ་ཆེན་པོ་ཅིག་ད་སོ་སོ་དཔེ་འགྱོད་པ་ཆེན་པོ་དེ་འདྲས་ཅིག་བྱུང་དུས་འདི་ར། ང་ཚོ་གོ་རོ་མ་ཧྥི་ལ་རྒན་ལུང་འདྲེན་བསོད་ནམས་ང་རང་ལ་ཆ་མཚོན་པ་ཡིན་ན་ནི་བཀའ་དྲིན་ཆེ་ཤོས་དེ་ཡིན་རེད་བ། ག་རེ་བྱས་ན་ན། ང་ཚོ་མི་ཚེ་ནང་ལ་རྒན་ལགས་དེ་འདྲའི་མཚམས་རེ་མཚམས་ཡག་པོ་དེ་འདྲའི་ཐུག་བྱས་ནི་ད་སོ་སོ་དཔེ་དེ་ག་ལབ་དགོས་རེད། འགྱུར་བ་ཐེབས་རེ་དེ་འདྲའི་བཟོ་གི་ད་རྒན་ལགས་ཁ་ཤས། དེ་འདྲ་ཡོད་དེ་སེམས་པ་སྐྱིད་པོ་མི་འདུག་ད་འདི་བྱེད་དུ་ག་རེ་དྲན་པ་གསོས་ར། ཁ་རེ་འདི་ཁ་རེ་དགའ་བའི་མིག་ཆུ་ལ་ཤོག་རྒན་ལགས་ད་ཁ་སོ་རེད། ང་རང་གི་ད་དགེ་རྒན་བསྟེན་ཡས་ཀྱི་གོ་སྐབས་འདི་བྱུང་བ་ནས་བཟུང་ང་རང་མི་ཚེ་ནང་ཁ་སོ་རེད། འགྱུར་བ་ཆེན་པོ་ཞེ་པོ་ཐེབས་སོང་དྲན་གྱི་འདུག་ར། དཔེར་ན་ང་འདྲ་བོ་མཚོན་པ་ཡིན་ན་ད་ཆུང་ཆུང་ནས་སོ་སོ་གི་ད་རིག་གཞུང་དང་སྐད་ཡིག་དང་ད་སོ་སོ་གི་ད་ཆོས་ལུགས་དང་ག་རེ་ཡིན་ན་དེ་འདྲ་ནི་དཔེ་ཁ་ལོ་རྒྱང་ཐག་རིང་པོ་ཆགས་དུས་སྐབས་སུ་དེ་ཚོ་གི་གལ་གནད་ཧ་གོ་གི་མ་ར། ཆུང་ཆུང་ནས་དེ་འདྲ་ད་ཐག་རིང་པོ་ད་ཆགས་དུས། ཨ་ནི་ད་ང་རང་དེ་འཛིན་གྲྭ་དྲུག་པ་བདུན་པ་དེ་ཁ་སོ་རེད། སྤྱི་ཚོགས་རིག་གནས་དང་ཨང་རྩིས་དང་ཚན་རིག་དང་དེ་ཚོ་དཔེ་ཁ་སོ་དེ་ཚོ་ལ་གལ་ཆེན་པོ་འདྲ་བོ་བརྩིས་ར། ཨ་ནི་ད་སྐད་ཡིག་སློབ་ཚན་སླེབས་དུས་དངོས་གནས་ད་ཁ་སོ་རེད། ཐག་ཚིག་འདི་འདྲ་ཉོ་བ་ལ་སློབ་ཚན་འདི་འདི་འདྲ་དྲན་ཡོད་ར། ག་འདྲས་སྦྱང་དགོས་རེད། དཀའ་ལས་ནི་ཁག་ག་ཞིག་འདུག་འདི་འདྲ་དྲན་གྱི་ཡོད། ག་ཚོད་ན་སོ་སོ་གོམས་འདྲིས་མེད་པ་དང་ཨ་ནི་གཅིག་ཆ་ནས་ད་སོ་སོ་ཁ་སོ་རེད། འདི་གི་གལ་གནད་ཤེས་ཀྱི་ཡོད་མ་ར། བྱས་ཙང་རྒན་ལགས་ཀྱིས་ག་དུས་ནས་ད་འཛིན་གྲྭ་ནང་ལ་སློབ་ཚན་ཙམ་མ་ཡིན་པ་ཨ་ནི་སྤྱི་བཏང་ནས་ང་ཚོ་གི་ད་ཁ་སོ་རེད། སྐད་ཡིག་གི་རིན་ཐང་། རིག་གཞུང་དེ་རིག་གཞུང་གི་གལ་གནད། ད་ག་ནང་བཞིན་ད་ཆོས་ལུགས་དེ་གི་ད་ཁ་སོ་རེད། རིན་ཐང་དང་ཕན་ཡོན་དང་དེ་འདྲའི་སྐོར་ལ་དཔེ་མང་པོ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཁ་སོ་རེད། ཁ་སོ་རེད། ད་བསླབ་བྱ་དེ་འདྲའི་གནང་གི་ར་རྒན་ལགས། འདི་གི་གལ་གནད་འདྲ་བོ་འདི་སོ་སོ་གི་ད་གོ་རྟོགས་སླེབས་དེ་འདྲའི་འགོ་བཙུགས་དུས་ད་ང་རང་དངོས་གནས་རྗེས་ལུས་ཐེབས་བསྡད་ཡོད། རྗེས་ལུས་ཐེབས་བསྡད་ཡོད་དེ་འདྲ་འདྲ་བོ་ཅིག་ཚོར་སོང་ར། རྗེས་ལུས་ད་རྗེས་ལུས་རེད། ཡིན་ནའི་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ནི། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་ད་སྐད་ཡིག་དང་། སྐད་ཡིག་དང་རིག་གཞུང་མ་ཤེས་དུས་ཨ་ནི་སེམས་ནང་ལ་ན་ཚ་ཞེ་པོ་བཏང་གི་འདུག་ཨ་ནི་འདུ་བྱེད་ཀྱི་ད་སོ་སོ་འགྱོད་པ་སྐྱེ་དེ་ནི་བསྡད་དེ་ན། སོ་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 ལ་དྲི་བ་བླུག་ཡ་ཤོག་ད་ང་ག་འདྲས་བོད་པ་རེད། ང་བོད་པ་ཡིན་པའི་རྒྱུ་མཚན་ག་རེ་ལ་དེ་སྒང་ལ་ང་དཔེ་མང་པོ་ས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 ོ་ལ་དྲི་བ་མང་པོ་ད་བཏང་ཤུགས་འདུག་ར། ད་ཡིན་ན་ཡང་བར་གསེང་འདྲ་བོ་ཆགས། ད་ཧ་ཧུ་བྱས་ཡང་ཚན་རིག་ཨང་རྩིས་སྤྱི་ཚོགས་རིག་གནས་དཔལ་འབྱོར་རིག་པ་དེ་འདྲ་སྦྱང་དུས་ཡང་ཆུང་ཆུང་ར། སོ་སོ་ད་དེ་དུས་ཆུང་ཆུང་ཡིན་དུས་ཡང་སྣང་བ་ཡེངས་འདྲ་བྱེད་འདུག་ར། ཡིན་ནའི་ད་མཚན་ལ་ད་སོ་སོ་ཉིན་གུང་ག་ལ། ད་སོ་སོ་ཉལ་དུས་ག་ཟེར་བ། དཔེ་སེམས་པ་ཞེ་པོ་སྐྱོ་བྱས་འདི་འདྲ་མིག་ཆུ་འདྲ་ཤོར་འདི་གཉིད་ཁུག་ཉལ་མང་པོ་ཐེངས་མང་པོ་བྱེད་ར། མིག་ཆུ་ཤོར་ཤོར་གཉིད་ཁུག་ཉལ། གཙོ་བོ་འདི་ད་ང་རང་ཁ་སོ་རེད། རྒན་ལགས་ཀྱི་ལམ་སྟོན་འོག་ལ་ད་སོ་སོ་འདི་འདྲའི་གོ་སྐབས་བྱུང་སོང་། ལམ་སྟོན་རྒན་ལགས་ལམ་སྟོན་ཞུ་ཡ་འགྲོ་སྟངས་ཅིག་འདི་བྱེད་དུས་ད་ང་རང་མི་ཚེ་ནང་ལ་ད་ང་རང་བོད་པ་ཡིན་མིན་ད་ར་འཕྲོད་བྱེད་ཡ་ཞིག་ཡོད་ར། དེ་གི་གོ་སྐབས་དེ་ང་རང་རྒན་ལུང་རིག་བསོད་ནམས་ལགས་ཀྱིས་གནང་སོང་ར། དཔེ་མཛོད་འགྲོ་དུས་ད་སོ་སོ་བོད་ཡིག་འདྲ་བོ་ཅིག་གློག་བརྙན་འཕྲོ་ན་མགོ་ཚོས་ཀྱི་མི་འདུག་ར། གཞན་དག་དེ་ཚོ་ད་ངའི་འཛིན་གྲྭ་གཅིག་པ་དེ་ཚོ་རེད། ད་སྔོན་མ་བོད་ནས་ ཉི་མ་ཉི་མ་ནས་ལས་ད་འཛིན་གྲྭ་དེ་ཚོ་མུ་མཐུད་ནས་དང་པོ་གཉིས་པ་གསུམ་པ་དེ་བྱས་བོད་ཡིག་ནང་ན་ད་བོད་ཡིག་རང་ཐོག་ནས་སྦྱང་ཡའི་གོ་སྐབས་རག་རྒྱུ་དེ་ཚོ་དཔེ་དེབ་རྫིག་པོ་རྫིག་པོ་དེ་འདྲ་ཀློག་འདུག་ར། ང་རང་ཡིན་ནའི་ང་འདི་འདྲ་ག་དུས་ཀློག་ལ་ཡོད་རེད་བསམ་ནས་འདི་འདྲ་རྔམ་འདི་འདི་ཡོད་ར། ཡིན་ནའི་ད་ཉི་མ་གཅིག་འདུག་སེ་ནི་དཔེ་མཛོད་འདི་ཁ་སང་རང་ཚོ་ཡར་མར་དུ་ལྟ་ཡི་ར་བ། དེབ་ག་རེ་ག་རེ་འདུག་དེ་དུས་སྐབས་སུ་དེབ་དང་ཤོས་དེ་ངའི་Art of Happiness, Art of Happiness ཡིན་ས་རེད། Art of Happiness རེད་འོ། འོ་དེ་ཅིག་ཡར་ལེན་ར། ཨ་ནི་སོ་སོ་དེ་ཁ་སང་རེད། སོ་སོ་བསྡད་ས་དེ་ཨ་ནི་ཅིག་ལྟ་ཡི། དེ་ད་ཨིན་ཇི་ནང་ཡིན་དུས་ད་ངས་ཞེ་པོ་ཞེ་པོ་ད་རེ་བ་བྱས་མེད། ད་འདི་ནང་ལ་ད་ཁ་སང་དཔེ་ཁོང་གིས་གསུང་ཡ་དེ་ཚོ་དཔེ་ཟབ་པོ་ར། ཡིན་ནའི་ད་ཡང་བསྐྱར་རྗེས་ལ་འགྲོ་དུས་ད་རང་ཀློག་ད་རང་ཐེངས་མང་པོ་དཔེ་ཀློག་ཡོད་ར། Art of Happiness། ཉི་མ་གཅིག་རྒན་ལགས་དེ་འདྲས་ལ་སྐད་ཆ་དྲིས་མྱོང་ར། རྒན་ལགས་ཨ་ནི་དེ་ག་རེ་ Art of Happiness དེ་གོང་ས་མཆོག་གིས་བརྩམས་གནང་འདུག་ཨ་ནི་གོང་ས་མཆོག་ཁོང་ཆུང་དུས་སྐབས་སུ་སློབ་སྦྱོང་ག་རེ་བྱས་པ་རེད། དེ་འདྲས་ཀྱི་གོ་རྟོགས་ཡོད་ཨེ། ད་དེ་འདྲས་ཀྱི་ཁ་སོ་རེད། ད་ཤེས་ཡོན་དང་ཡོན་ཏན་ཡོད་ཨེ། དེ་སློབ་སྦྱོང་ག་འདྲས་བྱས་པ་རེད། ཨེ་འདྲས་བྱས་ནས་རྒན་ལགས་དེ་འདྲས་ཁ་ཤས་ལ་ང་དྲི་བ་ཡང་བཀོད་མྱོང་ར་སོ། ནམ་རྒྱུན་ནས་ང་ཚོ་སློབ་གྲྭ་ད་མ་སུ་རི་བོད་ཁྱིམ་སློབ་གྲྭ་ནང་ལ་ཝཱ་ར་ཎ་སི་འགྲོ་མཁན་ལབ་དུས་སྐབས་སུ་དང་པོ་ཉིད་ནས་བོད་ཡིག་དང་བོད་སྐད་དེ་ཚོ་དཔེ་ཡག་པོ་ཡོད་པ་ར། ད་སོ་སོ་འཛིན་གྲྭ་ནང་ནས་ཡག་ག་ཡག་ག་དེ་ཚོ་མ་ཞུ་འགྲོ་ཡས་ཀྱི་ཁ་སོ་རེད། སྤོབས་པ་བྱེད་ཀྱི་མ་རེད་ར། ད་ངའི་ཚགས་པར་འདི་ཁ་སང་འདི་གསལ་བསྒྲགས་དེ་མཐོང་སོང་། དེ་ནི་ངའི་སྐད་ཡིག་རྒན་ལགས་རྒན་དབྱངས་སྒྲོན་ལགས་རེད་ར། རྒན་དབྱངས་སྒྲོན་ལགས་མོ་རང་འདྲ་པོ་ཆ་མཚོན་པ་ཡིན་ན་ཨ་ནི་དེ་ཝཱ་ར་ཎ་སི་ནས་ཐོན་ཁ་སོ་རེད། ཐོན་བྱས་ཨ་ནི་ཡ་ང་ཚོ་ཕ་གིའི་སྐད་ཡིག་དགེ་རྒན་བྱེད་ག་སླེབས་ར། ཝཱ་ར་ཎ་སི་ལ་ན་ག་འདྲ་ཡོད་རེད་ལབ་ནས་སྐད་ཆ་དྲིས་མྱོང་ར། ཁ་ཤས་ན་ངའི་དམིགས་ཡུལ་འདི་ང་རང་བོད་ཡིག་བྱས། འདིའི་ཐོག་ལ་ནང་དོན་རིག་པ་དེ་རེད་བ། ད་ལྟ་ཆ་ན་ད་ནང་དོན་རིག་པ་ལབ་ཀྱི་རེད་བ། འོ་དེ་གཉིས་མཉམ་དུ་རེད་བ། བརྗོད་བྱ་དེ་ནང་དོན་རིག་པ་བྱས། རྗོད་བྱེད་དེ་བོད་ཡིག་ཐོག་ནས་དེ་འདྲས་ཅིག་དགོས་ཀྱི་འདུག་ར། ང་དེ་འདྲས་ཝཱ་ར་ཎ་སི་དང་དེ་འདྲས་སྐོར་ལ་ག་གེ་ཧ་གོ་གི་མེད་དང་པོ། ཨ་ནི་རྒན་ལགས་ཀྱིས། རེད་རེད། ཝཱ་ར་ཎ་སི་ལ་གཞུང་བསླབ་ཀྱི་ཡོད་རེད་ལབ་ཟེར་བ། གཞུང་ལབ་ན་ག་རེ་བསླབ་ཀྱི་ཡོད་ན་དྲན་སོང་། མ་རེད་རྒན་ལགས། གཞུང་ལབ་ན་འདི་གོང་ས་མཆོག་གིས་དེ་དེབ་བརྩམས་རྒྱུ་ན་བརྗོད་བྱ་ཅིག་འདུག་བ། ད་ག་རང་རེད་ཡ་ལབ་པ། རེད་རེད། ད་འདི་རང་རེད། ཡིན་ནའི་ཕ་གི་ད་གཏིང་ཟབ་པོ་དང་དེ་འདྲ་ཡོད་རེད་ད། ཨ་ནི་ཚང་མ་བོད་ཡིག་ཐོག་ལ་རེད་ད་འདི་ལབ་ཟེར་བ། ཨ་ནི་ཏོག་ཙམ་ཅིག་བོད་ཡིག་དེ་ཚོ་ཏོག་ཙམ་ཡག་པོ་འགྲོ་ཡོད་ན་ཨ་ནི་སོ་སོ་ལས་སླ་པོ་ཡོད་རེད། དེ་འདྲའི་རྒན་ལགས་ཀྱིས་དེ་འདྲ་གསུངས་ཟེར་བ། ད་ང་ད་དཔེ་དགའ། ང་རང་སོ་སོ་བོད་ཡིག་སྐྱོ་བོ་ཡོད་པ་དེ་དྲན་པ་བརྗེད་ར། ག་ལབ་རེད། ད་འདི་ལ་ནང་དོན་རིག་པ་བསླབ་ཀྱི་ཡོད་རེད་ལབ་པ་འདི་ཙམ་གོ་བ་ཙམ་གྱིས་དཔེ་དགའ་ཟེར་ར། ཨ་ནི་རྒན་ལགས་ད་ང་འདི་ལ་འགྲོ་ཡ་འདོད་པ་ཡོད། རྒན་ལགས་ང་རོགས་པ་གནང་རོགས་གནང་ལབ། ད་བོད་ཡིག་ད་ང་རང་གི་ཁ་ཟེར་ན་སྔོན་མ་འཛིན་གྲྭ་དྲུག་པ་བདུན་པ་ཡོད་དུས་སྐབས་སུ་ང་ཅང་མ་ཤེས་ནས་དཀའ་ལས་བརྒྱབ་ནས་ཏོག་ཙམ་ད་ཤེས་སོང་དྲན་ཟེར་ར། ང་རང་སྐད་ཡིག་དེ་ད་ང་རང་དཀའ་ལས་བརྒྱབ་ན་ཤེས་ཡ་ཅིག་རེད་འདུག་བསམ་ཟེར་ར། ཡིན་ནའི་ད་ནང་དོན་རིག་པ་ལབ་དེ་ནང་སེམས་འདི་ག་འདྲས་འགྱུར་བ་གཏང་དགོས་ཡོད་མེད་ད་དེ་འདྲའི་ཐོག་ལ་དུས་འདི་ད་ང་མ་ཤེས་རང་ཤེས་རེད་བསམ། ཨ་ནི་ད་ང་རང་ཨུ་ཚུགས་མཐར་སྐྱེལ་བྱས་ཡིན། མ་རེད་མ་རེད་རྒན་ལགས། དཀའ་ལས་ག་རེ་ཡིན་ནའི་ང་རང་དཀའ་ལས་རྒྱག་ཡིན། དཀའ་ལས་རྒྱག་ལ་ང་སེམས་ཁྲལ་མི་འདུག་ལབ་ཡིན་ར། འདུག་བྱས་ནས་ཨ་ནི་རྒན་ལགས་ཀྱིས་ཨ་ནི་དེ་འདྲ་ཡིན་ན་འགྲིག་གི་རེད་ལབ། ཨ་ནི་འུ་ཐུག་བྱས་ནས་ད་གང་ལྟར་ང་དེ་འདི་ཡིག་ཚད་བཏང་ཡིན། ཡིག་ཚད་བཏང་བྱས་ཨ་ནི་དེ་དུས་ཡིག་ཚད་བཏང་མཁན་140་ལྷག་ཟེར་ན་ཅིག་རེད་འདུག་ཨ་ནི་ད་ང་ད་དཔེ་ཞེད་ད་བོད་ཡིག་དེ་ཨིན་ཇི་དེ་ད་ང་ཨོ་ཡག་པོ་ད་ང་རང་སོ་སོའི་ཁ་སོ་རེད་གདེང་ཚོད་འདྲ་བོ་ཅིག་སླེབས། ད་ཨིན་ཇི་དེ་ད་ང་རྒྱུགས་འཕྲོད་ས་རེད་བསམ། ཡིན་ནའི་ད་ང་བོད་ཡིག་དེ་དཔེ་མ་འཐེན་གྱི་ཡོད་ས་རེད། ཁ་ཤས་ན་ཝཱ་ར་ཎ་སི་ལབ་དུས་ཚང་མ་བོད་ཡིག་ཡག་པོ་ཡོད་པ་དེ་འདྲའི་ཅིག་སེམས་ནང་ལ་འདི་བག་ཆགས་ཅིག་བཞག་འདུག་ར། ད་མིའི་ནང་སྐད་ཆ་གོ་གོ་ཉིད་ཀྱི། ཨ་ནི་ད་གང་ལྟར་ཡིག་ཚད་བཏང་ཡིན། ཨ་ནི་བདུན་ཕྲག་གཅིག་ཅིག་སྒུག་ཡིན། རྒྱུགས་ཀྱི་ད་ཁ་སོ་བ་རེད་གསལ་བསྒྲགས་མ་ཐོན་ས། མ་ནི་ཡ་ཚེ་དེ་ང་། མ་ནི་ཁ་ཅིག་ན་ན་ད་སྐུ་ཅིག་རྒྱུགས་དེ་འཕྲོད་ཙམ་ཅིག་བྱུང་ན་འགྲིག་ས་རེད་བསམ་པ་མ་གཏོགས་ཅིག་སོ་སོ་དཔེ་ཡག་པོ་དེ་འདྲ་བྱུང་ཡ་རེ་བ་ཁོ་རང་མེད། ཅེས་ཉོན་མ་སེམས་པ་ཡོད་ཞེས་སྡིག་སྡིག་སེམས་པ་སྡིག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 ་ལ་བསྡད་ཤག་ཨ་ནི། ག་ལེ་ག་ལེ་ཡར་ཡར་འགྲོ་དུས། གསུམ་པ་དེ་ལ་ང་རེད་ཤག་ཨ་ནི་དཔེ་དགའ། འདི་ང་འདི་ཨང་ཀི་གསུམ་པ་ལེན་ནི་དགའ་ཡ་འདི་ད་ཅི་སྐད་ཆ་ཅི་རེད། ཡིན་ནའི་ང་ནང་དོན་རིག་པ་སྦྱང་ཡ་གི་གོ་སྐབས་ཅིག་རག་སོང་། ལམ་ཁ་ཅིག་རྙེད་སོང་ལབ་ནི་དགའ་བ་དཔེ་ཆེན་པོ་སླེབས། ཚང་ད་འགྲོ་ཚར་གི་མ་རེད། ད་ཕལ་ཆེར་ནང་དོན་10་ཙམ་སྦྱོང་གི་འདུག་བ། དེའི་ནང་ནས་དང་པོ་ངས་ཨང་ཀི་དམར་པོ་བརྒྱབ་བཞག་ཡིན། དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་དང་པོ་དེ་ག་རེ་འདུག་དམ་པའི་ཆོས་བསྒྱུར་བའི་ལུགས་ནི་དོན་དང་ཡང་མི་འགལ་ལ། བོད་སྐད་ལ་ཡང་གར་བདེ་བར་གྱིས་ཤིག་ལབ་རེད། འདི་རེད་ད། དོན་ཚན་དང་པོ། པོ་ཡིན་དང་པོ། དོན་ཚན་དང་པོ། ད་དེ་དུས་གཙོ་བོ་བསྒྱུར་ཡ་ནང་ཆོས་བསྒྱུར་གི་ཡོད་རེད་བ། ང་ཚོས་རེད་བ། བོད་ནང་ལ་ཡ། དུས་རབས་7་པ་ནས་བྱས་དང་པོ་ག་རེ་བསྒྱུར་རེད། མང་ཆེ་ནང་ཆོས་བསྒྱུར་རེད་བ། ཕྱིས་སུ་ཐུན་མོང་བའི་རིག་གནས་ཕྱིས་སུ་བསྒྱུར་རེད་བ། དེ་ཚོ་ཡང་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཐུན་མོང་རིག་གནས་སྙན་ངག་དང་།